ད་རིང་དེ་ཆར་པ་བཏང་གི་འདུག་ཨོ་བེ་ལེ་ཀོ་པེ། ཧོབ་རྒྱག་ཧོབ་རྒྱག་ཆར་པ་རྒྱག་སོང་ཨེ། ཁ་སང་ང་གཉིས་པུ་ར་ཚ་བ་འདུག་ཨ། ཨོ་དེ་གི། བཏང་འདུག་ད་དེ་བེ་ལེ་ཀོ་པེ། དུས་ཚོད་3་པ་ཟིན་འདུག་འདུག་ཨེ། ད་རིང་ཆར་པ་ཐོབ་རྒྱག་ཧོབ་རྒྱག་རྒྱག་སོང་ཨེ། ཨོ་ད་ད་ད། དེ། ཡ་དེ་ཆར་པ་དེ་རེད་ཆེ་ད་གནམ་གཤིས་ད་དེ། ཝའོ། ཡོང་ཕོ་རེད་ད་དེ། ཨོ་ཡ། བཏང་སོང་ཆར་པ་ད་དེ། ལིང་ག་ལ་དེ། ཆར་པ་རྒྱག་ཆར་པ་བེ་ལེ་ཀོ་པེ། ཝའི་ཡ་དེ་རེད་ཆ་དེ། ད་གནམ་གཤིས་དེ་སྐོར་ད་ད་འོང་ནས་ད་འབྲུག་པའི་སྐོར་རྒྱག་གི་འདུག་ཝའི། ཆར་པ་དེ་རེད་ད་དེ་ད་སྐོར། ཡ་རོ། ཧོབ་རྒྱག་ཧོབ་རྒྱག་རྒྱག་སོང་ཝའི་ཆར་པ་དེ། མི་སྐད་ཚ་བོ་བྱུང་རྒྱག་གི་འདུག་ཝའི། ཆར་པ་ད་ད་དེ་འདྲ་རེད་ཤག་ཝའོ་ད་དེ། ད་ལྷུང་དང་པོ་སྟེང་འདུག་ཨེ། ཨ་འོ་སྟེང་འདུག་འབྲུག་སྐད་རྒྱག་གི་འདུག་ཨེ། འདི་ཨ་གོ་ཕི་ཏོ་ཨ་གོ་རུ་ཆར་པ། གོང་གྲང་མོ། ཨོ། ཕི་ཨ་གོ་དེ་རེད། འོན་ཏེ་སོ་ཆར་པ། ད་ཆར་པ་ཉི་མ་གཉིས་གསུམ་རྒྱག་དགོས་ད། ཉི་མ་གཉིས་གསུམ་མ་རྒྱག་ན་རོ་ཨ་ཚ་བ་ཞུ་ལས་ཞོ། ཨོ་འདི་འདྲ་ཡོད་ད་ཆར་པ། ད་བཏང་གི་འདུག་བས། འདི་འདྲ་ཞུ་རྒྱག་གི་འདུག་བས་ཆར་པ་དེ་གི། དེ་རེད་ད་ཆར་པ། ཨོ། དེ་རེད་ཆར་པ་དེ་རེད། འོ་ད་འོ་ད་ཀེམ་དང་པོ། ཨོ་ཁེ། དེ་མ་ད་ད། ལེན་ག་ལེ་ཡོད་རེད། ཨོ། དེ་རེད་ཆར་པ་རེད་ད་ད། དེ་ད་ཁོ་ར་ཆར་པ་དཀོན་མཆོག་ཡ་ཡ་ཡ་གོམ་ལེ། ཆར་པ་དེ་འདྲ་བཏང་གི་རེད། དཀོན་མཆོག་གསུམ་ཁོ་ར་ཁོ་ར། Market. Garden market है भाई। आज तो बारिश बहुत गिरा भाई, इतना गिरा है बारिश। आराम से देखूंगा भाई, देखा बारिश इतना है भाई, देखो इतना बारिश है भाई। རེད་ཤག་ད་དེ་རླུང་ཞུ་རྒྱག་གི་འདུག་བས། ད་གནམ་གཤིས་ཁོ་ར་རེད་ཤག་བས། ཡ་ཡ་ཡ་གནམ་གཤིས། འདི་ཕུ་ཐག་ཤག་ཟེར་ཆེ། ཝའོ་གནམ་གཤིས་ཁོ་ར། དེ་འདུག་ད་ད། ཡ་ཡ་ཡ་ད་དེ་འོ་ཏོ་བོ་ར་བང་དེ་འདྲ་ཤག་བས། ཨོ་ཁེ་རེད་ཤག་ཨོ་ཁེ། དེ་རེད་ཆེ་ད་གནམ་གཤིས་དེ་འདྲའི་སྐོར་དོ་བ། ཀེམ་དང་པོ་ལ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་དགོང་དག་ནས་དཔེ་ཡག་པོ་འདུག་ཨ། ལོ། གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཨ། དེ་རེད། དཔེ་ཡག་པོ་འདུག་ཨ་ཇོ། ར་མེ་ས་ཟོས་པ། ལོ་སོ་ལོ་སོ། ಇವತ್ತು ಫಸ್ಟ್ ಕ್ಯಾಂಪಲ್ಲಿ ಒಳ್ಳೆ ಮಳೆ, ಈ ವರ್ಷ ಹೊಸ ಮಳೆ, ಫಸ್ಟ್ ಕ್ಯಾಂಪಲ್ಲಿ ಹೊಸ ಮಳೆ, ಫಸ್ಟ್ ಕ್ಯಾಂಪ್ ಹೊಸ ಮಳೆ, ಒಳ್ಳೆ ಮಳೆ ಹೋಯ್ತಾ ಉಂಟು ನಮ್ಮೂರಲ್ಲಿ ಇವತ್ತು. Thank you, thank you. དང་པོ་ཇ་ག་རུ་བ་ས་བ་དང་པོ་ཇ་ག་རུ་བ་ཀེམ་དང་པོ་ག་ཇེ་ས་མ་བེ་ཀོ་ཀེམ་དང་པོ་ཨ་མ་པེ་ཁྱུ་དོ། ཨོའི་དྲིན་ཆེ་སོ། ད་ཆར་པ་དེ་འགོར་དང་མ་རེད། རེད་རེད། ཆར་པ་དེ་འགོར་དང་ཕན་ཐོགས་ལ་ཕན་ཐོགས་རེད། མ་རེད་ས་བ་ཡིན་གྱི་མི་འདུག་འགོར་བ་འདུག་འགོར་རེད། ཆར་པ་འགོར་བ། འགོར་བ་མ་རེད། ཆར་པ་ག་ཚོད་ཀྱང་ལ་ཡག་ག་ཡོད་ད་མ་རེད། ಅಷ್ಟೇ ಮಳೆ ಹೋದ್ರೆ ಇನ್ನೂ ಎರಡು ಮೂರು ಮಳೆ ಹುಯ್ಬೇಕು, ಈ ತರ ಹುಯ್ಬೇಕು. ཨ་ཝོ་ཡི་ཧེ་བྷའི། གཉིས་གསུམ་བཞག་ན་དཔེ་ཡག་པོ་འདུག་རེད་རེད། རེད་རེད་རེད། ད་ཁོ་རང་གཉིས་ཆ་ངེད་ཀྱི་འདིར་ད་བིག་ཕེན་རེད་ད། ཊི་བེ་ཊན་རའི་ཊར་གི་བིག་ཕེན། རེད་རེད་རེད། ཨོ་ཁེ་ཨོ་ཁེ། Alright. And next vlog. Okay. ཨ་ནི་གནམ་གཤིས་སྐྱིད་པོ་ཆགས་སོང་། རེད་རེད་རེད། ཝའོ་འདི་ལ་འོང་ནས། ཨ་ནི་བདེ་པོ་རེད་བ་ད། རེད་རེད་རེད། ཨོ་ཁེ། Okay, okay, bye. ಒಳ್ಳೆ ಮಳೆ. ನಮ್ಮ friend first camp, Tibetan first camp ನಮ್ಮ ವಿಡಿಯೋ ಮಾಡಿದ್ರೆ ಒಳ್ಳೆ ಹುಡುಗ first camp. Tibetan Riders. All the best. ಎಲ್ಲ ಲೈಕ್ ಮಾಡಿ ನಮ್ಮ ಹುಡುಗನಿಗೆ, ಒಳ್ಳೆ ಲೈಕ್ ಕೊಡಿ. Okay, okay, thank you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  so much. Okay, मिलते हैं। Okay. Okay, bye. Okay, bye bye. ཆར་པ་ཉི་མ་གཉིས་གསུམ་ཆར་པ་རྒྱག་དགོས་ད། ཉི་མ་གཅིག་རྒྱག་ན་ཧུ་བར་ད། རེད་རེད་རེད། ཉི་མ་གསུམ་རྒྱག་ན་དཔེ་ཡག་པོ་འདུག་ཨོ་དེ་རེད། རེད་རེད་རེད། ཨོ་ཁེ་ཨོ་ཁེ། ཡ་ཡ་ཡ། ལགས་སོ་ལགས་སོ། ཨོ་ཁེ། ཨ་ཁྱོ། ཆག་པོ་རེད། ཨོ་ད་དེ་ཆར་པ་ཤུགས་ཆེར་འགྲོ་སོང་ཨེ། ཨམ་ཆོ་སུ་ཆར་པ་ཟེར། དེ་འདྲ་ཀྱང་ཆར་པ། ཨ་མ་མ་མ་ད་ད་ཆར་པ། ཤུ་ད་ད་དེ། ད་དེ་ཡོ་ར་ཝའི། ཨམ་ཆོ་སུ་ཆར་པ་ལེན་པ་རྒྱག་སོང་ཨེ། ཧོབ་ཅོག་ཧོབ་ཅོག་ཧོ་ར། ཆར་པ་ད་རེས་དང་པོར་ལྡོག་པ་ཡིན། ཨམ་ཆོ་སུ། ད་ད་ཆར་པ། ཨ་མ། ཨེ་ད་ཆར་པ་ཨམ་ཆོ་སུ། ཨོ་ད་ལྷུང་ད་སྤོ་ར་རྒྱག་གི་འདུག་བ། ད་གོམ་ད་རྒྱག་གི་འདུག་ཆར་པ་ཨམ་ཆོ་སུ། ད་ད། ཁྱེད་དེ་འདྲ་ཁམས་སུ། ཨམ་ཆོ་སུ། བ་ལ་ཀོ་པེ་བཏང་སོ་ཆེ་ད་ཆར་པ་འོ་ནས། ཡ་ཡི་གོ་ར། ད་ཧུན་ཡོ་སོ། འདི་རོ་ཨ་ད། ཨོ་ཨེ་འདི། གོ་མ་དོ། ཡ། ཨ་པོ་འདི་རེད་ཆེ་ད་ད་ད། ཧུན་ད་ཇོ་ཆར་པ་ཧུན་ཇོ་སོ། ཧུན་ད་ར་གོ་ར། འདི་གོ་ད་ཆར་པ་ཧུན་ནས། དེ་ཚོ་ས་ཆུ་འདི་འདྲའི་རྒྱུག་གི་འདུག་བ། ཧུན་ཅོ་ཆར་པ་ཧུན་ཅོ་སུ་ལེན་པ་འོ་ར། ཨ་པ་འདི་འདྲའི་རང་མ་འདྲ་བའི་ཆར་པ་འོ་ནས། ཡ་ཡི་གོ་ར་རྒྱག་འདུག་ཆར་པ། ཧོབ་ཅོག་ཧོབ་ཅོག་ཧོ་ར་ཧོ་ཅོག་ཆར་པ། ད་དེ་ཡོད་ཚེ་ཉུང་འགྲོ་སོང་བ་ཆར་པ། ཨ་ཅི་ལམ་པ་རྒྱག་ས་ཆར་པ་འོ་ནས་གོ་ར། འོ་ད་ར་གོ་ར།